རྣལ་འབྱོར་རེད་ཨ་དེ། རྣལ་འབྱོར་གྱི་ཁོ་མོ་ནི་ཤུགས་སྐྱེས་པ་དང་དངོས་གནས་དྲང་གནས་ཁོ་ཧ་ཧ་ལ་དེ་ཅི་ཕ་ཧ་ཕ་ཧ་ཕ་བཞི་ཕ་ཆ་ཕ་ཆ་ལ་དེ་ཀ་དེ་ལས་སྟབས་བདེ་ཨ། དེ་ནས་བླ་མ་དེ་གི་ང་ཐེ་ཡོད་དེ་ཁྱོད་རང་དགོད་བྲོ་ནི་ལྟ་དེ་ང་དེ་བླ་མ་དེ་ཚོ་གི་བསྡད་ས་གི་དེ་དེ་མ་དེ་དེ་གི་དེ་གི་ཀོ་གཉིས་པ་ནས་ཀོ་གསུམ་པ་དེ་ང་ཡོད་རེད་དེ། ཁྱོད་རོགས་པ་ཡོད་དངོས་གནས་དྲང་གནས་ཡོད་ཨ་ན་ཀ་གི་དེ། སྟབས་བདེ་དེ་ནས་རྣལ་འབྱོར་མ་ཕུལ་ནས་མ་དཀོན་མཆོག་ཟེར་མ་ཅི་ཅི་ཅི་བྱས་ཇོ་རིན་པོ་ཆེ་ལ་དེ་མོ་འདྲེ་ནས་ཀྱི་ཕུལ་ཁ་བཏགས་ནས་ཀྱི་མ་འོང་དེ་བླ་མ་དེ་ཆོས་གོས་མ་ཟི་ཆང་ཟོས་ཤི་ཆོས་གོས་ཁོ་རང་མ་ཟི་ནས་ཞི་པོ་ཅིག་བཟོ་སོ་དེ་བཟོ་བ་དེ་བླ་མ་ཡང་ཡོང་བ་དེ་རེད། སྟབས་བདེ་དེ་དེ་རྣལ་འབྱོར་ལྟ་བུ་ར་རྣལ་འབྱོར་གྱི་ཁོག་པ་ནས་ཞུགས་ཚར་ར་དེ་རྣལ་འབྱོར་ལྟ་བུ་ར་དེ་རྣལ་འབྱོར་མ་ལྟ་དེ་སུ་ལྟ་བུ་དེ་རྣལ་འབྱོར་རིན་པོ་དེ་ད་རྣལ་འབྱོར་ཟ་དགོས་ན་ཕ་ཏྲ་ཏྲ་དེ་གཉིས་ནས་ཅི་ལྟ་དེ། དེ་ནས་ད་ལྟ་དེ་སྐུ་གསུམ་པ་ཅིག་གོ་ནི་ལྟ་སུ་མ་ཐུབ་ད་ལྟ་ལྟ་ཟེར་བླ་མ་དེ་གི་ཆོ་རུ་ལྟ་ཟེར། སྤྱིར་བཏང་བླ་མ་དེ་དངོས་གནས་དྲང་གནས་སྔོན་མ་དཔེ་མི་སྲིད་ཀྱི་ཁར་ཁ་ཐུག་འདྲ་བོ་དང་སྤྱིར་བཏང་གི་ལས་ཀ་ག་རེ་བྱས་ན་ཧོ་པོ་འདྲ་བོ་དང་ནས་ཡོད་ས་རེད། དེ་བླ་མ་དེ་ང་ཚོ་ན་གིན་ཅི་ས་ཞིག་མ་བརྗོད་ཕ་ཇོ་འུ་ཐུག་ཕ་ཇོ་དགོས་ངེས་དེ་ནི་ཡིན་ས་རེད། ཕ་ཇོ་དེ་ནི་འབྲས་སྤུངས་བླ་མ་དེ་ནི་ཡིན་ས་རེད། ཨོ་དེ་ན་གི་ཡིན་རེད་དྲ། སྤྱིར་བཏང་གི་བླ་མ་དེ་སྔོན་མ་ནས་ཞུ་དོན་ལ་དངོས་གནས་དྲང་གནས་འབྲེལ་བ་དེ་ཡོད་ཡོད་པ་ར་ད་ཡོད་པ་ར། ང་ཚོ་དགེ་ལུགས་པ་སྔོན་མ་ནས་ཡིན་ན་དགེ་ལུགས་པའི་བླ་ཆེན་ཡོངས་སུ་རྫོགས་པ་དེ་ཡོད་པ་ར་དེ། བརྒྱ་ཆ་90་ཐམ་པ་དེ་ཞུ་དོན་ལ་འབྲེལ་བ་ཡོད་པ་ར། ཨོ་དེ་ནི་རེད་ཡ་ཡ་དེ་ནི་ཅི་རེད། ད་ག་འདྲ་མ་འདྲ་སྟབས་དེ་རྣལ་འབྱོར་ཡ་ཕོད་ནས་པ་རྣལ་འབྱོར་གྱི་དེ་ཇོ་རིན་པོ་ཆེ་མོ་འདྲེ་ནས་ཀྱི་ཡ་མོ་འདྲེ་བསྟན་སྲུང་ནས་ཀྱི་ལྕགས་ཆ་ཚང་སོ་མ་ཁ་ཆ་མོ་བླ་མ་དེ་ཆོས་གོས་ནས་ཀྱི་ཟི་ཆང་སོ་དེ་ནི་བླ་མ་དེ་གི་སྟབས་དེ་ཨ་ཕ་ཏྲ་ཏྲ་དེ་གི་གཉིས་ནས་ཀྱི་སྟབས་དེ་ཨ།